ཆེན་པོ་དང་། ཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཆེན་ཞེས་བྱ་ཡི་ཞིང་ཁམས་དེར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེ། ད་རིང་ང་རང་ཚོ་དེ་དངོས་གནས་དྲང་གནས་པའི་ལྷག་བསམ་རྩེ་གཅིག་གི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་བསགས་བསྡད་ཡ་དེ་ཁོ་དགོས་པ་ཆེན་པོ་ཞེ་དྲག་འདུག། ང་རང་ཚོ་བོད་པ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཡིན་དུས། མི་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་མ་ཎི་ཡིག་དྲུག་བགྲངས་པ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ནས་ཅིག་གི་སེམས་ལ་ཟླ་སྐྱིད་ཞག་སྐྱིད་དུ་ཐོན་ཐུབ་ཡག་ཅིག་ཨ་ནི་འབད་རྩོལ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་ཅིག་ཉིན་རེ་བཞིན་དུ་ཡར་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་ཉིན་ལྟར་རེ་བསམ་བློ་བཏང་བསྡད་ཀྱི་ཡོད། ཅིག་ཁོ་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཅིག་གི་ཕན་ཐོགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་ཆོས་གྲོགས་ཚོ་ཡང་ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་བསམ་བློ་བཏང་ཅིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ང་ཚོ་ཕྱོགས་གཅིག་ནས་ལུང་པ་བྲལ་བྱས་ཡོད་རེད་དེ། ཡང་ཕྱོགས་གཅིག་ནས་ང་ཚོ་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདིའི་སྒང་ལ་ཡང་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་རེད། བོད་གངས་ཅན་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚང་མ་ལོ་འཕགས་པ་སྤྱན་རས་གཟིགས་བསམ་པ་ཞིག་གིས་ཚང་མའི་སེམས་ནང་ལོགས་ལ་ཡང་ཅིག་གི་དད་པ་དང་མོས་པ་རྩེ་གཅིག་པ་ཞིག་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ང་དེ་ཆུང་ཆུང་གི་སྐབས་ནས་ཨ་ར་པ་ཙ་དང་མ་ཎི་བགྲངས་བྱས་དེ་འདྲས་ཀྱི་བག་ཆགས་སད་བསྡད་པ་ཞིག་གི་མི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ངའི་ངོས་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་རྗེ་བྱིན་རླབས་རྒྱུན་དུ་འབྲལ་མེད་ཀྱི་གསོལ་བ་བཏབ་བསྡད་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་རེས་ང་རང་ཚོ་མི་མང་སེར་སྐྱ་ཅིག་ཆོས་ལུགས་སྐད་ཆ་གང་ཡང་མི་འདུག། གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡག་ཅིག་དང་། ཀུན་ལ་ཕན་སེམས་བྱེད་ཡག་ཅིག་གི་བརྣག་སེམས་གནོད་སེམས་མེད་པ་བྱས། ད་དེ་ང་རང་ཚོ་ཚང་མ་ལོག་ད་གང་ལྟར་བྱེད་ཐུབ་ཡག་རེད་ལ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཟེར་ནས་ཞུ་ཡག་ཡིན། ཇི་ཙམ་གྱིས་ང་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་བྱས་ཕྱིན་པ་ཡིན་ན། ཡི་གེ་འོ་དེ་བཟང་པོའི་ཞལ་རས་དེ་དཔེ་འཛུམ་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག། ང་ཚོ་ལྷ་རྫི་གུ་རུ་ཞེ་པོ་ཅིག་གི་འདུག། ཞལ་གསུམ་ཕྱག་དྲུག་རུ་ཞེ་པོ་ཅིག་གི་རྫི་གུ་བཟོས་པ་ཡིན་ནའི་ཞིག་འོ་དེ་བཟང་པོའི་ཞལ་རས་འཛུམ་ཤིག་ཤིག་ཡོང་བའི་ངེས་པ་གང་ཡང་ཡོད་མ་རེད། ང་རང་ཚོ་སེམས་པ་བཟང་པོ་ཅིག་གིས་ཀུན་ལ་ཕན་སེམས་བྱེད་ཡག་ཅིག་གིས་བྱེད་ཀྱི་ཡིན་ན་འོ་དེ་བཟང་པོ་དངོས་གནས་དྲང་གནས་ཀྱི་གཏིང་ནས་དགྱེས་པའི་རྣམ་འགྱུར་ཐོན་བསྡད་ཡག་ཅིག་རེད་ཤག། ཞེས་ངའི་ངོས་ནས་ཆ་བཞག་ནས་འཕགས་པ་འོ་དེ་བཟང་པོ་པའི་བཞེད་དགོངས་འགྲུབ་པ་ཅིག་གིས་ཨེ་ནི་མིང་ལ་ཡ་རྒྱལ་དབང་གི་མིང་ཅིག་ཐོགས་བསྡད་ཡོད་རེད། ཨེ་ནི་གང་ལྟར་འོ་དེ་བཟང་པོའི་ཨེ་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཇི་ལྟར་བས་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་པ་ནང་བཞིན། ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ། དེ་དང་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ། ཨ་ནི་ངས་ངོ་ཤེས་པ་གྲོགས་པོ་ཚོ་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་ཅིག་འགྲེལ་བཤད་རུ་བྱེད་ཡ། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་དམིགས་བསལ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་བསམ་པ་བཟང་པོ་བྱེད་དགོས་ཡ་ཅིག་གི་འོ་ད་བསླབ་བྱ་ཅིག་གཙོ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་འདི་སྒང་ལ་དེ་སྔ་སངས་རྒྱས་པའི་ཆོས་དོ་སྣང་ཁྱོན་ནས་མེད་མཁན་ཚོས་སེམས་པ་བཟང་པོ་བྱེད་ཡ་དང་སྙིང་རྗེའི་བློ་སྒོམ་ཡ་ཟེར་མཁན་དེ་ད་འཛམ་བུ་གླིང་ཕྱོགས་ག་ས་ག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་རེད། ཨ་ནི་ངའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་འདེགས་སྒྲུབ་ཡ་བྱས་འདུག་ཟེར་ཡིན། སངས་རྒྱས་པའི་ཆོས་འདི་ཁོ་དད་པ་དང་སྨོན་ལམ་རྐྱང་རྐྱང་མ་ཡིན་པར་བསམ་བློ་གཏོང་ཡག་ཞེ་པོ་ཞིག་འདུག་ག། འདི་དཔེ་གལ་ཆེན་པོ་རེད་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་འོ་དེ་བཟང་པོ་ཨ་ནི་ཇི་ལྟར་དགོངས་པ་ནང་བཞིན་ང་རང་ཚོ་བོད་རིགས་གཙོ་བོར་གྱུར་པའི་ཅིག་ཨ་ནི་སེམས་ཀྱི་ཞི་བདེ་དོན་དུ་གཉེར་མཁན་ཅིག་གི་ཚང་མ་ལོག་ལ་ཡ་ཨ་ནི་འོ་དེ་བཟང་པོའི་བྱིན་རླབས་གནང་ཡ་ཅིག་དང་། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ། དམིགས་བསལ་ཆོས་ལ་དད་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་འཕགས་མཆོག་འོ་དེ་བཟང་པོས་ཨ་ནི་དེའི་དེ་ཚང་མ་ལོག་ལ་ཡ་ཨ་ནི་བརྩེ་བས་དགོངས་ཏེ་བྱིན་རླབས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།